ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་7་པའི་ཚེས་24་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བྱས་ན་བསམ། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་དེ་རིང་རང་ད་ཕྱི་ཟླ་7་པའི་ཚེས་24་གི་ཉིན་ཚོ་ལ་ད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་དང་ཨ་ནི་ཀམ་པོ་ཌི་ཡ་གཉིས་བར་གྱི་ཁ་ལ་ད་ཅིག་ད་ས་མཚམས་སུ་ནང་ལ་ཨ་ནི་ཁོ་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་དམག་སོ་ར་ཆུང་ཆུང་ཤོར་ཡོད་དེ་རེད། གང་ལྟར་པའི་གནས་ཚུལ་ཞིག་དེ་ཡང་མེད་ན་ཨ་ནི་ཁོ་གཉིས་དེར་ད་ཅིག་ད་དམག་མི་ཕན་ཚུན་གཉིས་བར་ལ་ད་ཅིག་མེ་སྒྱོགས་གཞུ་རེས་བྱས་སོ་ར། ཨ་ནི་མེ་སྒྱོགས་གཞུ་རེས་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ག་ལ་ད་ཅིག་མཁའ་དམག་གི་དེར་ད་ཅིག་གནམ་གྲུ་དེ་འདྲ་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་གཏོར་སྐྱོན་བཏང་ཡང་དེ་འདྲའི་གང་ལྟར་པའི་ད་ཅིག་ཛ་དྲག་གི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ད་ཁ་སང་ཚེས་23་གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་སྲིད་འཛིན་ཟུར་པ་ཨོ་བྷ་མ་ངོས་ནས་ཨ་ནི་སྔོན་མ་དེ་ད་2016་དེར་ད་ཅིག་ཨ་རིའི་སྲིད་འཛིན་འོས་བསྡུ་སྐབས་སུ་ག་ལ་ད་ཅིག་འོས་བསྡུ་ཁྲིམས་དང་འགལ་བའི་ད་ལས་ཀ་བྱས་པ། ཨ་ནི་འོས་བསྡུ་ཁྲིམས་དང་འགལ་བའི་ལས་ཀ་ཙམ་མ་ཡིན་པ་ད་གང་དེའི་སྐབས་སུ་རྒྱལ་བཙོང་བའི་ལས་ཀ་དེར་བྱས་ཡོད་དེ་གང་ལྟར་པའི་ད་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་སོང་། ད་ཡིན་ན་དེའི་སྐབས་སུ་ཁ་སང་ད་གང་ལྟར་ཌོ་ནལ་ཁྲོམ་སྐྱོན་བརྗོད་བྱས་ཙམ་ཅིག་མ་གཏོགས་དཔང་རྟགས་དེ་ལ་དམིགས་བསལ་ཞིག་གང་ཡང་བསྟན་མ་སོང་བ་རེད་བ། ད་ཡིན་ན་དེ་རིང་ད་ལྟ་ཚེས་24་གི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་དེར་ད་ཅིག་བདམས་བཞག་རྒྱུ་དེ་ད་ཅིག་ཨ་རིའི་གསང་བའི་ལས་ཁུངས་ཚང་མ་ལ་གང་ལྟར་པའི་ད་སྟངས་འཛིན་བྱས་ནས་དེ་གོ་སྒྲིག་བྱས་པ་ད་ད་སྐྱེ་དམན་ཅིག་ཡོད་ཁ་ཟེར་དེ་ཏུར་སེ་ག་པར་ལབ་མཁན་ཅིག་ཡོད་པ། ད་དེ་ད་ལྟ་སྐྱེ་དམན་དེ་ངོས་ནས་ད་དེ་རིང་ཐོག་ཁ་ལ་ད་ཅིག་གང་ལྟར་ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མ་ངོས་ནས་ད་ཅིག་ཁྲིམས་འགལ་གྱི་ལས་ཀ་དེར་བྱས་ཡོད་པའི་གང་ལྟར་པའི་ད་དཔང་རྟགས་ཟུར་པ་ཅིག་གང་ལྟར་ཅིག་བསྟན་གྱི་འདུག་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་ཏིག་ད་ཁ་སང་ཚེས་23་གི་ཉིན་ཚོ་ལ་ད་ཏར་ཀི་གི་གྲོང་ཁྱེར་ཨི་སྟན་བུལ་གྱི་ནང་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་སྐུ་ཚབ་གཉིས་ཅིག་ཐུག་བྱས་གང་ལྟར་པའི་འབྲེལ་གཏུག་ཐེངས་མ་གསུམ་པ་འདྲ་བོ་དེ་གང་ལྟར་ཅིག་བྱེད་ཡོད། ད་དེ་བྱས་པ་ནང་དེ་ད་གང་ལྟར་ཁ་སང་ཕལ་ཆེར་ཁོ་གཉིས་བར་ལ་ད་ཅིག་འབྲེལ་གཏུག་བྱས་པ་ན་དེ་གི་འབྲེལ་གཏུག་དང་ཕལ་ཆེར་སྐར་མ་40་དེ་རེད། གང་ལྟར་པའི་ད་འབྲེལ་གཏུག་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་དེ་འདྲའི་འབྲེལ་གཏུག་བྱས་ཙམ་མ་ཡིན་པ་ད་དེ་ད་ད་ལས་གང་ལྟར་འབྲེལ་གཏུག་ནང་ལ་ཨ་ནི་ཁོ་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་ད་གནད་དོན་ག་རེ་སྒང་ལ་མེ་ཏིང་བྱུང་མེད་ཡང་མ་ག་རེ་སྒང་ལ་ད་ཅིག་ཁས་ལེན་འདྲ་བྱུང་ཡོད་རེད་ལ། ད་དེ་དང་པོ་དེ་ལ་གང་ལྟར་ཁོ་གཉིས་ཕན་ཚུན་གཉིས་བར་ལ་ཡང་ག་ལོ་ད་ཅིག་བཙན་པ་བརྗེ་ལེན་བྱས་དེ་འདྲའི་གང་ལྟར་པའི་ད་ཅིག་མེ་ཏིང་འདྲ་བོ་ཞིག་གང་ལྟར་ཅིག་བྱུང་ཤག་ད་དེ་དཔེར་ན་གང་ལྟར་ཕན་ཚུན་གཉིས་བར་ཕལ་ཆེར་བཙོན་པ་1200་དེ་འདྲ་བརྗེ་ལེན་བྱས་ཡིན་པའི་དེ་འདྲའི་གང་ལྟར་པའི་ད་ཁས་ལེན་ཅིག་གང་ལྟར་ཅིག་བྱས་ཤག་ནི་དེ་ཁས་ལེན་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཅིག་དམག་སའི་ནང་ལ་བཙོན་པ་མང་པོ་ཞེ་པོ་ཅིག་གྲོངས་ཅིག་གང་ལྟར་པའི་ད་བཙོན་པ་གི་ཕུང་པོ་རེད་བ། ད་དེ་འདྲའི་ཕུང་པོ་ཕལ་ཆེར་3000་ལས་བརྒལ་བ་ཅིག་ཡང་གང་ལྟར་ཕར་བརྗེ་ལེན་བྱས་ཡིན་པའི་ཡང་དེ་འདྲའི་གང་ལྟར་ད་ཅིག་མེ་ཏིང་ཅིག་གང་ལྟར་ཅིག་བྱུང་ཤག་ཨ་ནི་དེ་འདྲའི་མེ་ཏིང་བྱུང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་སྐུ་ཚབ་ངོས་ནས་ར་ཤི་ཡའི་སྐུ་ཚབ་ལ་ཕར་ད་ཅིག་གྲོས་འགོ་གི་བཟོ་འདྲ་ཡང་མ་ག་ད་ཁོང་ཚོ་ལ་ཕར་ད་ཅིག་རེ་བ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལས་ད་ཕྱི་ཟླ་7་པ་མ་ཚོགས་སྔོན་ལ་ད་གང་ལྟར་ཕྱི་ཟླ་7་པ་གི་ཟླ་གཞུག་ནང་ལ་ད་ཅིག་ཡུཀ་རེན་སྐུ་ཚབ་དང་ར་ཤི་ཡའི་སྐུ་ཚབ་ཐུག་ཡ་ཙམ་མ་ཡིན་པ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཅིག་ད་གང་ལྟར་ཐུག་ཐུབ་པའི་དེ་རེད། ད་ཅིག་གང་ལྟར་གྲ་སྒྲིག་བྱེད་ཡོད་ཡང་མ་དེ་ཚོ་གང་ལ་ད་ཅིག་ར་ཤི་ཡས་ཅིག་རྒྱབ་སྐྱོར་སོགས་བྱས་དེ་འདྲའི་གང་ལྟར་པའི་གྲོས་འགོ་འདྲ་བོ་ཞིག་གང་ལྟར་ཅིག་བསྟན་བྱས། ད་ཡིན་ན་དེ་འདྲའི་གྲོས་འགོ་ད་བསྟན་ན་གང་ལྟར་ད་ཅིག་ར་ཤི་ཡས་རྒྱབ་སྐྱོར་བྱས་ཏིས་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལས་ད་ལྟ་ཁོ་གཉིས་དེར་ད་ཅིག་གྲོས་བསྡུར་ཐེངས་མ་གསུམ་པ་ནང་ལ་ཨ་ནི་དམིགས་བསལ་དེར་ད་ཅིག་དམག་མཚམས་བཞག་ཡས་སྒང་ལ་ཅིག་ཐག་གཅོད་བྱས་སོང་ཡང་མ་གང་ལྟར་དམག་མཚམས་བཞག་ཡས་སྒང་ལ་གང་ལྟར་པའི་ད་ཅིག་དམིགས་བསལ་གྱི་ཁ་ལོ་ད་ཅིག་གོ་བསྡུར་དེ་འདྲ་གལ་བྱུང་ཡོད་པའི་དེ་རིང་གནས་ཚུལ་ཞིག་གལ་ཐེམ་ད་དེ་ཡང་སྤྱིར་བཏང་ད་ད་ལས་ཀྱི་དེ་རིང་ད་ཅིག་གྲོས་བསྡུར་ཐེངས་མ་གསུམ་པ་ནང་དེར་ད་ཅིག་དམག་མཚམས་བཞག་ཡས་གྲོས་བསྡུར་དེ་བྱུང་མེད་པ་ད་གང་ལྟར་ད་ཁོ་གཉིས་ཕན་ཚུན་གཉིས་ཀྱི་ད་ཅིག་ཡང་མེ་ཏིང་གལ་ཆེ་བོ་ཞིག་ག་རེ་བྱུང་ཟེར་ན། ད་ཕལ་ཆེར་ཚོགས་པ་སོ་ར་གསུམ་ཞིག་བདམས་ཡས་ཟེར། ད་དེ་ཚོགས་པ་ཚོ་བདམས་བྱས་གང་ལྟར་ཁོ་ཚོ་ངོས་ནས་ད་ཅིག་དྲ་ཐོག་ནས་བརྒྱུད་བྱས་ད་མུ་མཐུད་གྲོས་བསྡུར་བྱས། མུ་མཐུད་གང་ལྟར་ད་ཅིག་དམག་མཚམས་ག་འདྲ་བཞག་དགོས་འདུག་ལ་དེ་ཚོ་སྒང་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱེད་ཀྱི་ཆེད་དུ་ཨ་ནི་ཚོགས་པ་གསུམ་ཚོར་བདམས་ཡོད། ཡང་དེ་འདྲའི་གང་ལྟར་བས་ད་ ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་དེར་སོང་ད་གང་ལྟར་ག་རེ་ཡིན་ན་མིན་ད་གང་ལྟར་ད་ཁ་སང་ཚེས་23གི་ཨ་ནི་ད་ཅིག་གྲོས་བསྡུར་ཐེངས་མ་གསུམ་པ་ནང་ལ་ག་ལ་ད་ཅིག་ཕན་ཚུན་བར་ལ་ད་ནམ་ཁ་སང་སྔོན་མ་གི་གྲོས་བསྡུར་ཐེངས་མ་དང་པོ་གཉིས་པ་ནང་ད་ཡི་ཕན་ཚུན་བར་ལ་བཙོན་པ་བརྗེ་ལེན་བྱས་ཙམ་ཞིག་མ་གཏོགས་ཞེ་པོ་ཞིག་གང་ལྟར་ད་ཅིག་དམག་མཚམས་བཞག་དེ་སྒང་ལ་ད་ཅིག་གྲོས་གཞི་དེ་འདྲ་གས་བཞག་ཐུབ་མེད་པའི་དེ་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡིན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་23གི་ཉིན་ཚོ་ལ་ཨ་ནི་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན་ད་དེ་ག་ཟེར་དེ་ད་ཨ་རིའི་ངོས་ནས་ཨ་ནི་ཨ་རིའི་ཌོ་ལར་ཕལ་ཆེར་ས་ཡ་322དེར་ད་ཅིག་མཚོན་ཆ་ཅིག་ཨ་ནི་ཡུཀ་རེན་ལ་ཕར་བཙོང་བ་ཡིན་པའི་ཡང་དེ་འདྲ་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་རྡོག་རྡོག་གང་ལྟར་སྔོན་མ་ཨ་རིའི་སྲིད་འཛིན་བྷའི་ཌེན་ནང་ད་ཡི་གང་ལྟར་ཅིག་མཚོན་ཆ་ཅིག་གང་ལྟར་ཕར་རིན་མེད་ཐོག་ནས་བཏང་ཐུབ་ཀྱི་མེད་པ་ན་གང་ལྟར་ཅིག་གང་ལྟར་བཙོང་བའི་དེ་འདྲ་གང་ལྟར་ལམ་པ་ཞིག་ཐོག་ནས་ཨ་ནི་ཨ་རིའི་ངོས་ནས་ད་ཅིག་ཡུཀ་རེན་ལ་མུ་མཐུད་མཚོན་ཆ་ཞིག་བཏང་གི་ཡོད་དེ་འདྲ་གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་པེན་ཊ་གོན་ངོས་ནས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་23གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཡང་དེ་འདྲ་སྐད་ཆ་བཤད་ཀྱི་འདུག་ད་སྐད་ཆ་ག་རེ་བཤད་ལབ་ན། ད་འདི་གང་ལྟར་མ་འོངས་པ་ཨ་ནི་ཨ་རིའི་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་མཚོན་ཆ་ག་ལ་གང་འཚམ་ཞིག་བཙོང་ཡ་སོགས་ཅིག་གང་ལྟར་ཅིག་རེད་འདུག་ད་འདི་གི་མཚོན་ཆ་བཙོང་ཡ་ཡང་མ་ག་འདི་གི་མཚོན་ཆ་གང་ལྟར་ད་གང་ལྟར་ཉོ་ཚོང་བྱས་སོང་ལ་པེ་ཤ་ཚང་མ་ཨ་ནི་ཡུ་རོབ་ཀྱིས་སྤྲད་ཀྱི་ཡོད་དེ་འདྲ་གང་ལྟར་བས་ཡང་སྒོ་ནས་ནན་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དེ་ཡང་ཅིག་ཏང་ག་ལ་ད་ཅིག་ཡུ་རོབ་ཀྱི་ངོས་ནས་ཨ་ནི་ཨ་རི་གི་མཚོན་ཆ་ཉོས་ཨ་ནི་དེ་གི་མཚོན་ཆ་དེ་ཕར་ཡུཀ་རེན་ལ་བཏང་ང་ཡིན་པའི་དེ་འདྲའི་གནས་ཚུལ་ད་ཁ་སང་དུ་བ་ཐོན་ཚར་བ། ད་ལྟ་ཁ་སང་དུ་བ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་མཱག་རུ་ཊི་ཁོང་ཚོའི་ངོས་ནས་དེ་ཚོ་སྒང་ལ་ད་གསལ་བོ་ཡང་ཟེར་རོ། ད་ཡིན་ན་དེ་སྒང་ལ་གསལ་བོ་ཟེར་བ་ནས་ཡང་ད་ལྟ་ཁ་སང་ཚེས་23ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་སྒོ་ནས་གང་ལྟར་ཕེབས། ད་ནན་བཤད་འདྲ་བོ་ཅིག་གང་ལྟར་བྱས་བྱས་དཔེར་ན་ད་ནན་བཤད་དང་རྦད་དེ་ཨ་རིའི་མཚོན་ཆ་ག་རེ་ཅིག་བཙོང་གི་རེད། གང་ལྟར་འདི་གི་མཚོན་ཆ་དེ་ལ་རྦད་དེ་མཚོན་ཆ་ཁོ་རང་གི་རིན་གོང་དེ་བརྒྱ་ཆ་100ནས་100རག་གི་རེད་ད་ལབ་འདི་འདྲའི་གང་ལྟར་པའི་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཨ་རི་གི་མཚོན་ཆ་ཅིག་མུ་མཐུད་བཏང་ཡིན་པའི་འདི་འདྲའི་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡིན་ན་ང་ཚོ་ཡང་དཀའ་ངལ་ཞིག་ག་འདུག་ལབ་ན། ད་དཔེར་ན་ཨ་རིའི་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་མཚོན་ཆ་བཏང་སྟངས་ཚོ་གང་ལྟར་ཡུ་རོབ་ངོས་ནས་ཨ་ནི་ཨ་རི་ཚོ་མཚོན་ཆ་ཉོ་ཡ་རེད་འདུག་བ། ད་ཡིན་ན་དེ་མཚོན་ཆ་ཉོ་ཡ་ལས་ཞུགས་ལ་དེ་ལས་སླ་བོ་ཉོ་ཐུབ་ཡ་དེ་རེད་གལ་མི་འདུག་བ། དཔེར་ན་དཔེར་བརྗོད་བཞག་ན་ད་འཇར་མ་ནི་ངོས་ནས་ག་རེ་ཁས་ལེན་བྱས་རེད་ཟེར་ད་དེ་ད་འཇར་མ་ནི་འདྲ་བོ་ཆ་མཚོན་པ་ན་ད་ཨ་རི་གིས་ཟེར་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་གྱི་མ་ལག་པེ་ཊྲི་ཡོཊ་སི་སི་ཊེམ་ལབ་མཁན་དེ་ཕལ་ཆེར་གཉིས་གསུམ་ཅིག་འདུག་བ། འོ་དེ་ནང་ནས་གཉིས་ཙམ་ཕར་ཡུཀ་རེན་ལ་བཏང་སྐད་ཆ་བཤད་འདུག་བ། ད་ཡིན་ན་དེ་བཏང་སྐད་ཆ་བཤད་ཀྱི་ན་ཡང་དེ་བཏང་ང་དེ་སྒང་ལ་འཇར་མ་ནི་གི་ཆ་རྐྱེན་ག་རེ་འདུག་ཟེར་ན་ད་དེ་དང་པོ་དེ་ལ། འཇར་མ་ནི་ངོས་ནས་དེ་ཕར་ཡུཀ་རེན་མ་བཏང་ངེས་ལ་འདི་གི་ཚབ་དེ་ལ་གང་ལྟར་ཨ་རི་ངོས་ནས་ཚུར་འཇར་མ་ནི་ཅིག་བཙོང་དགོས་ཡ་ཅིག་བཏང་དགོས་ལབ་རོ། དེར་སོང་ཙང་ཨ་ནི་ཨ་རི་ངོས་ནས་ད་དེ་དཔེར་ན་པེ་ཊྲི་ཡོཊ་སི་སི་ཊེམ་ལབ་མཁན་དེ་བཟོ་ཡ་དེ་ལས་སླ་པོ་མི་འདུག་དེ་བཟོ་ཡ་ལ་ཡང་རྦད་དེ་གང་ལྟར་ལོ་གཅིག་ནང་ཧང་སང་མང་པོ་དེ་བརྟེན་ཐུབ་ཀྱི་མི་འདུག་བ། རོ། ཨ་ནི་དེ་ཙམ་མ་ཡིན་དཔེར་ན་དེ་འདྲ་གི་མཚོན་ཆ་བཏང་ཙམ་མ་ཡིན་པ་དེ་མཚོན་ཆ་དེ་བེད་སྤྱོད་བྱེད་ཡས་དང་དེ་གང་ལྟར་བེད་ག་ལ་བཏང་ཚོ། མཚོན་ཆ་དེ་བེད་སྤྱོད་བྱེད་ཡས་ཁོ་རང་ལ་མི་900དེར་དགོས་ཀྱི་འདུག་འོ་དེར་སོང་ཙང་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ལ་ཨ་རིའི་ངོས་ནས་ད་ཡུ་རོབ་ལ་མཚོན་ཆ་བཙོང་ཨ་ནི་ཡུ་རོབ་ངོས་ནས་ཕར་ཡུཀ་རེན་ལ་བཏང་ཡ་སྐད་ཆ་བཤད་ཤེས་ཀྱི་ཡར་དེ་ན་བཤད་པ་ནང་ལྟར་གྱི་ད་ཅིག་དེ་འདྲ་གི་ད་ལས་སླ་བོ་ཞིག་མེད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུ་རོབ་ཀྱི་གསང་བའི་ལས་ཁུངས་གཉིས་ངོས་ནས་ཨ་ནི་སྙན་ཐོ་གལ་ཆེ་བོ་ཅིག་ག་རེ་བསྟན་ཤག་ལབ་ན་ད་དེ་ག་ཟེར་དེ། ད་རྒྱ་མི་གི་ཟེར་རྒྱུ་དེར་ད་ཅིག་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཨེན་ཇིན་ལབ་རོ། ད་གང་ལྟར་ཅིག་མོ་ཊ་ཚོ་ནང་ལ་བཅུག་ཡས་དེར་ད་ང་ཚོ་ཅ་ལག་ཡིན་ན་མིན་ན་རོ། ད་དེ་འདྲའི་རིགས་ག་ལ་གང་འཚམ་ཅིག་ཨ་ནི་ར་ཤི་ཡ་དེར་ད་ཅིག་ར་ཤི་ཡ་གཞུང་གི་དེར་ད་ཅིག་མི་མེད་གནམ་གྲུ་བཟོ་ས་གི་ཨ་ནི་བཟོ་གྲྭ་ཅིག་ལ་བཏང་གི་ཡོད་ཡང་དེ་འདྲའི་གང་ལྟར་བས་ད་སྙན་ཐོ་འདྲ་བོ་ཅིག་བསྟན་ཤག་དེ་ཕྱི་ད་དེ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་23ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་ནང་ལ་ཧོལ་ད་ཅིག་ཡུཀ་རེན་གྱི་མི་མང་ག་ལ་གང་འཚམ་ཅིག་གང་ལྟར་ད་ཅིག་ག་ལ་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་དང་གང་ལྟར་གྲོང་ཁྱེར་ཆེ་ཁག་སོགས་ནང་ཐོན་རྗེས་ཨ་ནི་ཡུཀ་རེན་གཞུང་ལ་དེ་རེད་ད་ཅིག་ངོ་རྒོལ་བྱས་ནས་སྐད་འབོད་རྒྱག་དེ་རེད་གང་ལྟར་པའི་ད་གནས་ཚུལ་ཐོན་སོང་ང་། ཨ་ནི་ད་དེ་གང་ལྟར་ངོ་རྒོལ་བྱེད་ཀྱི་རྒྱུ་མཚན་ད་དེ་དེ་ད་ཁ་སང་ཚེས་22ཀྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་གྱི་གྲོས་ཚོགས་ནང་ལ་ཏིག་ག་ལ་ད་ཅིག་ཁྲིམས་འཆར་རྙོག་དྲ་ཚ་བོ་ཞིག་གང་ལྟར་ཁྲིམས་བཟོ་ཡ་བཟོ་ཡ་དེ་རེད་གང་ལྟར་པའི་ད་གནས་སྟངས་བྱུང་བ། འོ་ད་དེ་གི་གནས་སྟངས་ལ་གཞིགས་བྱས་ད་ཟླ་ངོ་ད་གང་ལྟར་པའི་སྐད་འབོད་འདྲ་བོ་ཞིག་གང་ལྟར་རྒྱག་སོང་། ད་དེ་སྐད་འབོད་རྒྱག་པ་ནང་ད་གང་དེ་དང་ད་ངོ་རྒོལ་བྱེད་མཁན་ཚོ་ག་ལ་ད་བརྙན་དེབ་དེ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིས་ད་ཅིག་གྲུབ་ཡོད་པའི་ཡང་དེ་འདྲ་གང་ལྟར་པའི་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་དུ་ད་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་བསྐྱར་གང་ལྟར་ཅིག་ཡུཀ་རེན་གྱི་གྲོས་ཚོགས་ནང་ལ་ད་ཅིག་ཁྲིམས་འཆར་ཞིག་འཁོད་ཡིན་པ། ཨ་ནི་དེ་གི་ཁྲིམས་འཆར་དེ་ངོས་ནས་ད་ག་ལ་གང་ལྟར་ཡུཀ་རེན་གྱི་ནང་ལ་དེར་ད་ཅིག་ ལྐོག་ཟ་རུལ་སུངས་སྒང་ལ་ལྟ་ཞིབ་བྱེད་མཁན་ད་ཅིག་རང་དབང་གི་ཚོགས་པ་དེ་ཚོ་རུ་ད་དེ་ཚོ་གང་ལྟར་མུ་མཐུད་གནས་ཐུབ་པས་ལ་ཨ་ནི་དེ་གི་ཁ་ལ་ད་ཅིག་ཁྲིམས་འཆར་དེ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་ཡང་དེ་གང་ལྟར་ཕན་ཞིག་ཐོགས་ཀྱི་ཡོད་དེ་རེད། གང་ལྟར་ཅིག་ཕན་ཐོགས་པའི་དེ་རེད། གང་ལྟར་ཁྲིམས་འཆར་ཞིག་ཡིན་པའི་གང་ལྟར་གནས་ཚུལ་ཅིག་དེང་དུ་རོགས་དེ་ཚོ་ལ་ལྟ་ཡི་སྐབས་ས་ད་དུང་གང་ལྟར་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡུཀ་རེན་མི་མང་གི་མངོན་འདོད་དེ་འགྲུབ་ཡོད་ཡང་དེ་རེད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ད་དེ་རིང་རང་ད་སྤྱི་ཟླ་7་པའི་ཚེས་24་གི་ཉིན་ཚོ་ལ་ཨ་ནི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ད་ཐའི་ལེན་དང་ཨ་ནི་ཀམ་བོ་ཌི་ཡ་གཉིས་བར་གྱི་དེ་ད་ཅིག་ས་མཚམས་སུ་ནང་ལ་ཨ་ནི་ཁོ་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་དམག་སོ་ར་ཆུང་ཆུང་ཤོར་ཡོད་བ། ཡང་མ་གང་ལྟར་ད་ཁ་ལོ་ད་ཅིག་ཕན་ཚུན་གཉིས་དེ་ད་ཅིག་དམག་མི་ཕན་ཚུན་བར་ལ་ཁ་ལོ་ད་ཅིག་མེ་སྒྱོགས་གཞུ་རེས་བྱས་སོ། ཡང་མ་གང་ལྟར་བས་མེ་མདའ་གཞུ་རེས་བྱས་དེ་འདྲའི་གང་ལྟར་བས་དཀའ་ངལ་བྱུང་ཡོད་གང་ལྟར་ད་ཅིག་གནས་ཚུལ་ཅིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ཡང་སྤྱིར་བཏང་ད་ཐའི་ལེན་དང་ཅིག་ཀམ་བོ་ཌི་ཡ་ཁོ་གཉིས་འདྲ་བོ་ཆ་མཚོན་པ་ན་ཡང་གང་ལྟར་ག་ལ་གང་འཚམ་ཅིག་གང་ལྟར་ཁོ་གཉིས་ས་མཚམས་ད་ང་ཚོ་དབྱིན་ཇི་སྐད་ནང་ཤེ་རེ་གང་ལྟར་ས་མཚམས་དེ་རེད་འབྲེལ་བ་ཅིག་གང་ལྟར་ཅིག་ཡོད་ཙང་འདིར་ས་མཚམས་འབྲེལ་བ་ཡོད་ཙང་མ་ཡིན་པ་ད་འདི་ས་མཚམས་ག་ལ་གང་འཚམ་ཡང་རྙོག་དྲ་ཤུགས་ཆེ་བོ་འདུག་བ། དཔེར་ན། ཀམ་བོ་ཌི་ཡ་ལ་ན་ཨ་ནི་དེ་གི་ས་ཆ་དེ་ཚོ་ཀམ་བོ་ཌི་ཡ་ལ་ཐག་གི་ཐའི་ལེན་ལ་ན་ཐའི་ལེན་ཐག་གི་དཔེར་ན་དེ་གི་ས་མཚམས་སུ་ནང་ལ་ད་ཅིག་ག་ལ་ཁོང་ཚོ་མཆོད་རྟེན་འདྲ་བོ་ཅིག་འདུག་བ། ད་ང་ཚོ་ཊེམ་པལ་ལབ་དགོས་རེད་ག་མཆོད་རྟེན་རུ་ད་དེ་འདྲ་གི་མཆོད་རྟེན་དང་རྙོག་དྲ་ཆེ་འདུག་ད་ཀམ་བོ་ཌི་ཡ་ལ་ན་དེ་ཀམ་བོ་ཌི་ཡ་ཡིན། ཐའི་ལེན་ལ་ན་ཐའི་ལེན་ཡིན་ལབ་ཡི་འདུག་བ། ད་དོ་དོ་གང་དེ་གི་ས་མཚམས་སུ་སྔོན་མ་ད་ཅིག་མི་སེར་སྤེལ་མཁན་གྱི་ད་ཅིག་ང་ཚོ་ཡུ་རོབ་རྒྱལ་ཁབ་ཏུ་འཐེན་རྒྱུ་དེ་རིགས་གང་ལྟར་ད་དབྱིན་ཇི་དང་ང་ཚོ་འཐེན་རྒྱུ་ས་མཚམས་འདྲ་བོ་ཅིག་ཆགས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་ཅིག་གང་ལྟར་ད་ལོ་རྒྱུས་ཀྱི་དེ་ས་མཚམས་བཙན་སྐྱོང་ཞིག་ལ་བརྟེན་བྱས་གང་ལྟར་ཁོ་གཉིས་དཀའ་ངལ་དེ་ཕལ་ཆེར་ད་སྔོན་མ་རང་འདུག་བ། རེད་བ། ཨ་ནི་ད་སྔོན་མ་ནང་ཡོད་བ་ནང་དེ་ད་གང་ལྟར་ད་ཁ་སང་དང་ཕལ་ཆེར་ཟླ་བ་གཅིག་གཉིས་སྔོན་ནས་ད་ས་མཚམས་ནང་ལ་ད་དེ་གང་ལྟར་ཀམ་བོ་ཌི་ཡ་དམག་མི་དང་ཨ་ནི་ཐའི་ལེན་དམག་མི་གཉིས་བར་ལ་ད་ཅིག་མེ་མདའ་གཞུ་རེས་བྱས་དེ་འདྲའི་གང་ལྟར་བས་དཀའ་ངལ་བྱུང་འདུག་ཨ་ནི་དེ་མེ་མདའ་གཞུ་རེས་བྱས་དཀའ་ངལ་ནང་ལ་ཨ་ནི་ཀམ་བོ་ཌི་ཡ་ཕལ་ཆེར་མ་ད་གང་ལྟར་ཀམ་བོ་ཌི་ཡ་དམག་མི་ཅིག་གང་ལྟར་ཅིག་ད་ཐའི་ལེན་དམག་མི་ངོས་ནས་བསད་འདུག་ད་འདི་བསད་པ་ལ་བརྟེན་བྱས་ད་གང་ལྟར་ཕ་གི་ནང་ལ་ད་ཅིག་རྦད་དེ་ས་མཚམས་དཀའ་ངལ་དེ་ཞེ་པོ་དོག་རུ་འགྲོ་ཡ་ཞེ་པོ་ཅིག་གང་ལྟར་ཛ་དྲག་རུ་འགྲོ་ཡ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ལ་ད་ཅིག་ནམ་རྒྱུན་ནས་གང་ལྟར་མི་ཕར་ཚུར་འགྲོ་ས་དེ་རེད་ད་ཅིག་འགག་སྒོ་སོགས་དང་དེ་རེད་གང་ལྟར་བས་ཅེག་པོ་སི་མང་པོ་ཞིག་ཡོད་རེད། ད་དེ་ཚོ་ཚང་མ་སྒོ་བརྒྱབ་པས་ཨ་ནི་དེ་ཚོ་སྒོ་བརྒྱབ་ཡ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་གང་ལྟར་ས་མཚམས་ཕྱོགས་ལ་གང་ལྟར་ཕྱོགས་གཉིས་ཆ་ག་ནས་དམག་མི་ཞེ་པོ་དབོར་ཡས་དེ་འདྲའི་གང་ལྟར་བས། ད་གནས་སྟངས་ཡང་དེ་འདྲའི་གང་ལྟར་དཀའ་ངལ་ཞིག་ཁ་སང་དུ་བ་ཅིག་གང་ལྟར་ཅིག་བྱུང་ཤག་ཨ་ནི་ད་དེའི་དཀའ་ངལ་དེ་བྱུང་ཚར་རེ་རྗེས་ནས་ད་ཕལ་ཆེར་ད་མདང་དགོང་དུ་ཡང་མ་ན་གང་ལྟར་ད་གང་ལྟར་དེང་སང་ཕལ་ཆེར་ཉི་མ་བཞི་ལྔ་གི་ཉིན་སྔོན་ལ་ཡང་དེ་ད་ཁོ་གཉིས་ས་མཚམས་ནང་ལ་རྙོག་དྲ་ཅིག་ག་བྱུང་ན་ད་དེ་གང་ལྟར་ད་ཁོ་གཉིས་ས་མཚམས་ནང་ལ་ད་ཀམ་བོ་ཌི་ཡ་གི་ངོས་ནས་ད་གང་ཚོ་ག་ཟེར་དེ་ས་གི་འོག་ལ་སྦས་བཞག་ཡ་དེ་རིགས་བམ་དེ་ར་ཡོད་བ། དཔེར་ན་དེའི་སྒང་ལ་རྐང་པ་འཁེལ་ན་རྦད་དེ་འཐོར་འགྲོ་ཡ་དེ་རིགས་བམ་དེ་ར་ཡོད་བ། དཔེར་ན་ད་ང་ཚོ་ཨིན་ཇི་སྐད་དུ་ཤོད་ན་ལའིན་མའིན་ལའིན་མའིན་ལབ་ནས་ད་ཅིག་བམ་ལ་ཡོད་བ། འོ་དེ་འདྲ་རིགས་གང་ལྟར་ཀམ་བོ་ཌི་ཡ་དམག་མི་སྦས་བྱས་ས་ནི་དེ་སྦས་པ་ལ་བརྟེན་བྱས་དཔེར་ན་གང་ལྟར་ཕ་གི་ནང་ལ་ད་ཅིག་ཐའི་ལེན་དམག་མི་དང་འགྲོ་བྱས་ཕལ་ཆེར་དམག་མི་གཅིག་གིས་ད་ཅིག་རྐང་པ་རྦད་དེ་གོག་ཚར་ཡོད་དེ་རིགས་གང་ལྟར་བས། ད་དཀའ་ངལ་ཞིག་གང་ལྟར་བྱུང་བ་ནི་དེ་རིགས་དཀའ་ངལ་བྱུང་ལ་བརྟེན་བྱས་ཨ་ནི་ཐའི་ལེན་གྱི་ངོས་ནས་ཕར་ཀམ་བོ་ཌི་ཡའི་དམག་མི་ལ་དམག་མི་ཡང་མ་ཀམ་བོ་ཌི་ཡ་གཞུང་ལ་སྐྱོན་བརྗོད་ཞེ་པོ་བྱས་འདུག་ད་གང་ལྟར་དེ་ས་འོག་ལ་དེར་བམ་སྦས་འདུག་ད་ཅིག་རྒྱལ་སྤྱིའི་ཁྲིམས་དང་འགལ་ཡོད་དེ་རིགས་གང་ལྟར་བས་སྐྱོན་བརྗོད་བྱས་ནི་དེ་རིགས་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་རྗེས་ནི་ཐའི་ལེན་གཞུང་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ན་ད་དེ་ད་ལྟ་ཐའི་ལེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ཀམ་བོ་ཌི་ཡའི་གཞུང་ཚབ་དེ་ཨ་ནི་ཀམ་བོ་ཌི་ཡ་ལ་ཕར་ལོག་བཏང་འདུག་ཨ་ནི་ཁོ་ཕར་ལོག་བཏང་ཙམ་མ་ཡིན་པ་ཀམ་བོ་ཌི་ཡའི་ནང་ལ་ཡོད་རྒྱུ་གི་ཨ་ནི་དེ་ད་ག་ཟེར་དེ་ཐའི་ལེན་གྱི་གཞུང་ཚབ་ཚུར་ཐའི་ལེན་ལ་སྐད་བཏང་འདུག་འོ་དེར་སོང་ད་གང་ལྟར་ཁོ་གཉིས་བར་ད་གཞུང་དང་གཞུང་གི་འབྲེལ་བ་དེ་ག་ལ་གང་འཚམ་བས་ད་ཅིག་དཀའ་ངལ་ཅིག་ལ་ཡོད་ཡ་ཡང་མ་ག་དེ་ནི་གང་ལྟར་ད་ཅིག་མཚམས་འདྲ་བོ་ཅིག་གང་ལྟར་ཅིག་ཆད་ཤག་ད་དེ་མཚམས་ཆད་ཚར་རྗེས་ལ་ད་དེ་རྙོག་དྲ་ཤུགས་ཆེ་དེ་རྙོག་དྲ་ཛ་དྲག་དེ་ད་དེ་རིང་དེ་ད་ཚེས་24་གི་ཉིན་བྱུང་ཡོད་རེད། ད་དེ་ག་རེ་བྱུང་རེད་ཟེར་ན་ད་དེ་ད་ལྟ་ཐའི་ལེན་དང་ཀམ་བོ་ཌི་ཡ་ས་མཚམས་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ཐའི་ལེན་གྱི་གྲོང་གསེབ་ཁ་ཤས་ལ་ཨ་ནི་ཀམ་བོ་ཌི་ཡ་དམག་མི་ངོས་ནས་མེ་སྒྱོགས་གཞུས་འདུག་མེ་སྒྱོགས་དང་མེ་ཤུགས་འཕུར་མདའ་དེར་གཞུས་འདུག་བ། རོ་ད་ཡིན་ན་དེ་ཀམ་བོ་ཌི་ཡ་དམག་མི་ངོས་ནས་མེ་སྒྱོགས་དང་མེ་ཤུགས་འཕུར་མདའ་གཞུས་ཤག་ལབ་ཤུལ་ལ་ཡང་ཁོང་ཚོ་དང་པོ་གཞུས་པ་ཁྱབ་ཀྱི་ཡོད་མ་རེད། ད་དེ་རྙོག་དྲ་རེད་ཤག་ད་ཐའི་ལེན་ལབ་ན་ཀམ་བོ་ཌི་ཡ་དང་པོ་ཚུར་གཞུས་སོང་། ཀམ་བོ་ཌི་ཡ་ལབ་ན་དང་པོ་ཐའི་ལེན་གཞུས་སོང་། དེ་འདྲ་གང་ལྟར་ཅིག་ལབ་ཡོད། ད་ཡིན་ན་གང་ལྟར་ག་རེ་ལབ་ན་ཡང་གང་ལྟར་དེ་ཀམ་བོ་ཌི་ཡ་དམག་མི་ངོས་ནས་དེ་འདྲའི་གང་ལྟར་མེ་སྒྱོགས་དང་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་དེ་འདྲ་གང་ལྟར་གཞུས་བྱས་ད་དེ་རིང་ཕལ་ཆེར་ཚེས་24། དེ་རིང་ཚེས་24་ཉིན་ཚོ་ལ་ཨ་ནི་ཐའི་ལེན་གྱི་ད་གང་ལྟར་མི་མང་དཀྱུས་མ་བསྡོམས་ཕལ་ཆེར་12་དེ་བསད་ཚར་འདུག་བ། ཕལ་ཆེར་ན་གཅིག་དམག་མི་ཡིན་ཟེར། ཨ་ནི་དེ་ཙམ་མ་ཡིན་པ་གཅིག་ཕལ་ཆེར་རྦད་དེ་སྤུ་གུ་ལོ་8་དེ་འདྲ་ཡིན་ཟེར་རེད་ཟེར་རོ། ད་དེ་འདྲའི་གང་ལྟར་བས་ད་མི་12་བསད་ཚར་འདུག་རེད་བ། ད་དེ་མི་12་བསད་ཚར་རྗེས་ལ་ཨ་ནི་ཐའི་ལེན་གྱི་ངོས་ནས་ལམ་སང་མཁའ་དམག་གི་གནམ་གྲུ་བེད་སྤྱོད་བྱས་རྗེས་ད་ཀམ་བོ་ཌི་ཡ་དེར་ཕལ་ཆེར་དམག་སྒར་གཉིས་སུ་གཏོར་བའི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ད་དེ་ད་ཐའི་ལེན་གྱི་ད་ཅིག་མཁའ་དམག་གི་གནམ་གྲུ་དེ་ད་དེ་ད་ལྟ་ཨ་རི་གི་ཟེར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་ F-16་དེ་རེད་འདུག་བ། འོ་དེ་འདྲའི་གང་ལྟར་གནམ་གྲུ་བེད་སྤྱོད་བྱས་བྱས་ཨ་ནི་ད་ཅིག་བས་ཐའི་ལེན་ཀམ་པོ་ཌི་ཡའི་ཁ་ལོ་ད་ཅིག་དམག་སྒར་གཉིས་སུ་གཏོར་བའི་དེ་འདྲའི་གནས་ཚུལ་ཞིག་དེ་ཨ་ནི་དེ་གི་མཉམ་དུ་ད་ལྟ་ཀམ་པོ་ཌི་ཡའི་ངོས་ནས་ཡང་ཚུར་ཁ་ཟེར་དེ་ད་ཅིག་ཐའི་ལེན་ལ་གཞུ་ཡས་ཀྱི་ད་ཅིག་མེ་སྒྱོགས་འདྲ་ཡིན་ན་རེད་ཡང་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་དང་དེ་ད་ལྟ་ར་ཤི་ཡའི་ཟེར་རྒྱུ་གི་BM-21་ལ་དེ་འདྲའི་གང་ལྟར་ཅིག་རེད་ཤག་འོ་དེར་སོང་ད་རྡོག་རྡོག་གང་ལྟར་ག་རེ་དེ་རིང་ད་ལྟ་ཐའི་ལེན་དང་ཨ་ནི་ཀམ་པོ་ཌི་ཡ་གཉིས་བར་དེ་འདྲའི་གང་ལྟར་བས། རྙོག་དྲ་ཙམ་མ་ཡིན་པ་ད་གང་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡ་སྐབས་དུ་མུ་མཐུད་འཛིང་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཕྱོགས་གཉིས་ཆ་ངོས་ནས་ད་ཅིག་སྐད་ཆ་བཤད་ནས་དཀའ་ངལ་སེལ་གྱི་ཡོད། ཞི་བའི་ཐོག་ནས་དཀའ་ངལ་སེལ་གྱི་ཡོད་དེ་རེད། ད་ཅིག་རྣམ་འགྱུར་དེར་བསྟན་གྱི་འདུག་དེ་ནས་ད་གང་ལྟར་ལག་ལེན་ལ་ཐེབས་ཡོང་དུས་ཁག་པོ་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན། ཀམ་པོ་ཌི་ཡ་ལ་ན་ཀམ་པོ་ཌི་ཡ་ལ་ལ་ཡ་ཆ་ན་ད་དེ་རིང་དུ་རྦད་དེ་མེ་སྒྱོགས་རྒྱག་ག་དེ་རྦད་དེ་འུ་ཐུག་སོང་། འུ་ཐུག་ཐུག་སོང་ན་རྦད་དེ་ཐའི་ལེན་གྱི་བརྙས་བཅོས་བཏང་ཅིག་གང་ལྟར་ཁོ་ཚོ་ས་ཆ་ཟ་ཁ་སླེབས་འདུག་སོ་དེར་སོང་ཙང་ཨ་ནི་མེ་སྒྱོགས་དེ་བརྒྱབ་རེད། ཨ་ནི་དེ་ཡང་ཕར་ཕྱོགས་ཐའི་ལེན་ལ་ཆ་ན་ཡང་རྦད་དེ་ཀམ་པོ་ཌི་ཡ་གི་ཚུར་ཟ་ཁ་ཡོང་ད་དེ་འདྲ་གང་ལྟར་ཅིག་འགྲེལ་བཤད་ཚུར་བརྒྱབ་བྱས་གང་ལྟར་ད་ཅིག་དེ་རིང་རྙོག་དྲ་འདྲ་བོ་ཞིག་གང་ལྟར་ཅིག་བྱུང་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆ་གང་ལྟར་ཁོ་གཉིས་བར་ལ་ད་ཅིག་རྙོག་དྲ་འདྲ་མུ་མཐུད་འགྲོ། ད་དེ་རྙོག་དྲ་མུ་མཐུད་འགྲོའི་སྐབས་སུ་ད་ཅིག་ད་ཁོ་གཉིས་བར་ལ་ད་ཅིག་བར་འདུམ་རྒྱག་མཁན་འདྲ་བོ་དེ་ད་དེ་དཔེར་ན་ང་ཚོ་དང་པོ་དེ་རེ་བ་ག་རྒྱག་ཟེར་ན་ད་དེ་ད་ལྷོ་ཤར་ཨེ་ཤི་ཡའི་ཁོ་རང་ནང་ལ་དེ་རེད། ད་ཅིག་ཕལ་ཆེར་རྒྱལ་ཁབ་10་12་རེད་བ། ད་དེ་ཚོགས་པ་ཅིག་ཡོད་རེད། ད་ཨ་སི་ཨན་ལབ་མཁན་ཅིག་ཡོད་རེད། South East Asian Association ལབ་མཁན་དེ་འདྲ་གི་ཚོགས་པ་ཅིག་ཡོད་རེད་བ། ད་དེ་གི་ཚོགས་པ་དེ་ངོས་ནས་ད་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་རེ་བ་རྒྱག་གི་འདུག་བ། ཡིན་ན་ད་ག་ད་ལྟ་བར་དུ་དེ་ཚོགས་པ་དེ་ངོས་ནས་ཁུ་སིམ་མེར་བསྡད་འདུག་གལ་ལབ་ཀྱི་མི་འདུག་བ། རེད་བ། ཨ་ནི་གལ་སྲིད་དེ་ཚོགས་པ་གཉིས་དེ་བར་འདུམ་རྒྱག་མ་ཐུབ་ན་ཨ་ནི་རྒྱ་ནག་གིས་ད་ཅིག་བར་འདུམ་ཅིག་རྒྱག་ཡ་རེ་བ་ཡོད་རེད། ཁ་སང་ཡང་རྒྱ་ནག་དང་ཀམ་པོ་ཌི་ཡ་དེ་ཉེ་བོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་བས་རེ་བ་འདྲ་བོ་ཅིག་རྒྱག་དེ་ནས་རེ་བ་རྒྱག་པ་ནང་ལྟར་གྱི་ད་བར་འདུམ་ཅིག་རྒྱག་ཐུབ་ཀྱི་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་དེ་འདྲ་ག་རེ་ཟེར་དེ་དེ་འདྲ་ལྷོ་ཤར་ཨེ་ཤི་ཡའི་ཚོགས་པ་དེ་ཏིག་ཁག་པོ་ག་རེ་ཟེར་ན་ཁོང་ཚོ་ཡི་དེ་འདྲ་དཔེར་ན་འབར་མ་གི་རྙོག་དྲ་དེ་ལ་ཞེ་དྲག་བྱེད་ཐུབ་མེད་པ་ཁོང་ཚོ་ཡི་རོ། དེ་འདྲ་སོང་ཙང་ད་ད་ལན་གྱི་རྙོག་དྲ་ནང་ཁོང་ཚོ་ཅིག་བྱེད་ཐུབ་ཀྱི་ཡིན་མིན་དེ་དང་ཚོ་དེ་རིང་སང་ཉིན་དུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ། ད་ལྟ་ཐའི་ལེན་དང་ནི་ཀམ་པོ་ཌི་ཡ་གཉིས་བར་གྱི་ད་ལྟ་ད་ཅིག་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་དང་གནད་དོན་གསུམ་པ་དེ་ད་དེ་ད་ལྟ་ག་རེ་ཟེར་དེ་ད་ལྟ་ཁ་སང་ཚེས་23་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མ་ངོས་ནས་ཨ་ནི་སྔོན་མ་དེ་ད་2016་དེ་རེད། ད་ཅིག་ཨ་རིའི་སྲིད་འཛིན་འོས་བསྡུ་སྐབས་སུ་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་པ་ག་ཡང་མ་ག་ད་ཅིག་རྒྱལ་བཙོང་པའི་ལས་ཀ་བྱས་ཡོད་དེ་རེད། གང་ལྟར་པའི་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་བྱས་ཡོད། ད་དེ་དེ་ད་སྐྱོན་བརྗོད་དེ་སྐོར་ལ་གང་ལྟར་ཅིག་བྱས་ཡོད། ད་དེ་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ཅིག་སྐྱོན་བརྗོད་བྱས་ཙམ་མ་གཏོགས་དཔང་རྟགས་གང་ཡང་བསྟན་མ་སོང་། ཡིན་ནའི་ཁ་དེའི་སྐབས་སུ་དཔང་རྟགས་བསྟན་མེད་པ་ད་ཌོ་ནལ་ཁྲོམ་ཡང་དཔང་རྟགས་ཡོད་པའི་སྐད་ཆ་དེ་ག་རེ་བཤད་ཟེར་ན། ད་དེ་ཌོ་ནལ་ཁྲོམ་ཁོ་རང་གི་གདམ་རྒྱུ་དེར་ད་ཅིག་ཨ་རིའི་གསང་བའི་ལས་ཁུངས་ལ་སྟངས་འཛིན་བྱེད་མཁན་གྱི་ད་འགོ་ཁྲིད་ཏུར་སེལ་ག་པར་ལ་དེ་གི་དཔང་རྟགས་དེར་ཡོད་པའི་དེ་རེད། གང་ལྟར་པའི་ད་ཅིག་བརྡ་འགྲོ་བཏང་སོང་རོ། ད་དེ་བརྡ་བཏང་ང་ནང་ད་དེ་རིང་དེ་ད་ཏུར་སེལ་ག་པར་ལབ་མཁན་ད་ཅིག་འགོ་ཁྲིད་དེ་ངོས་ནས་ད་གསར་འགོད་གསལ་བསྒྲགས་བྱས་རོ། ད་དེ་གསར་འགོད་གསལ་བསྒྲགས་ནང་ད་གང་ལྟར་མོ་གི་པའི་རྒྱུ་མཚན་སོགས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཡོད། ད་གང་ལྟར་ཡིག་ཆ་དང་འབྲེལ་བའི་ཐོག་ནས་གང་ལྟར་རྒྱུ་མཚན་མང་པོ་ཞེ་པོ་ཞིག་གང་ལྟར་སྤྲད་ཡོད། ད་ཡིན་ནའི་གང་ལྟར་ཡིག་ཆ་ཁ་ཤས་ཏིག་རྙོག་དྲ་ཚ་བོ་དང་གང་ལྟར་ཏིག་གང་ལྟར་པའི་ད་ང་ཚོ་ལམ་སང་གོ་ཚད་ཁག་པོ་ཆགས་ཡོད་འདུག་གང་ལྟར་ད་ཅིག་ཁོ་ལྕགས་སྲིན་པོ་ཁོ་གསང་བའི་ཡིག་ཆ་སོགས་ད་ཏིག་གང་ལྟར་འགྲེལ་བཤད་དེ་ཟབ་པོ་རྒྱག་ཏིག་ཁག་པོ་ཆགས། ད་ཡིན་ན་དེ་ཚོ་སྐོར་ལ་ད་དུང་གང་ལྟར་ངས་རྗེས་ལ་ལྟ་ཡི་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་ཅིང་ད་ཡིན་ན་གང་ལྟར་ག་རེ་ཡིན་མ་གང་ལྟར་དེ་རིང་དེ་ལྟར་ཏུར་སེལ་ག་པར་ངོས་ནས་ད་དང་པོ་དེ་ལ་ག་རེ་གསལ་བོ་ཟེར་ལབ་ན། ད་འདི་དེ་ལྟར་2016་གང་ལྟར་ད་སྲིད་འཛིན་འོས་བསྡུ་ཚར་ཚར་རྗེས་ལ་2017་གྱི་ལོ་ལ་འདི་གི་གསང་བའི་གནས་ཚུལ་བསྟན་ཡོད་རེད་བ། གསང་བའི་གནས་ཚུལ་ག་རེ་བསྟན་ཟེར་ན། ད་འདི་གང་ལྟར་2016་དེར་ད་ཅིག་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ར་ཤི་ཡས་ཐེ་བྱུས་བྱས་ཡོད་དེ་རེད། གང་ལྟར་པའི་གནས་ཚུལ་བསྟན་ཡོད་རེད་བ། འོ་དེ་སོང་ད་དེ་གི་གསང་བའི་གནས་ཚུལ་དེ་ངའི་གནས་ཚུལ་རྩ་བ་ཉིད་ནས་མ་རེད། ད་འདི་གི་གསང་བའི་གནས་ཚུལ་དེ་ཨ་ནི་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་ཨ་ནི་ཨོ་བྷ་མ་འབྲེལ་བ་ཡོད་རྒྱུ་གང་ལྟར་ད་དེ་འགོ་ཁྲིད་ཚོ་ངས་ཟེར་བཞག་ཟེར། དཔེར་ན་ཨོ་བྷ་མ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨ་རི་གི་དེར་ད་ཅིག་གསང་བའི་ལས་ཁུངས་ཡོད་ན་མེད་ན་CIA་ལབ་མཁན་ཡོད་བ། ད་ང་ཚོ་རེད་བ། འོ་ད་དེ་གི་འགོ་ཁྲིད་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཅིག་ཨོ་བྷ་མ་འབྲེལ་བ་ཡོད་རྒྱུ་གང་ལྟར་འགོ་ཁྲིད་ཁོང་ཚོ་གི་ནས་རྦད་དེ་ཀྱག་ཀྱག་བྱས་བྱས་གང་ལྟར་ཅིག་རྐང་བཙུགས་ནས་གང་ལྟར་ད་དེ་གི་གནས་ཚུལ་དེ་རྫུན་མ་ཅིག་བཟོས་བཞག་ཟེར་རེད་བ། ཨ་ནི་དེ་གནས་ཚུལ་རྫུན་མ་བཟོས་ཙམ་མ་ཡིན་པ་ཨ་ནི་དེ་གི་དཔེར་ན་ཁ་གསལ་དེ་གནས་ཚུལ་རྫུན་མ་བཟོ་དགོས་གང་ལྟར་ཅིག་ཁྲོམ་ནག་པོ་བཟོས་འཆར་གཞི་བཏིང་བཞག་ཟེར་བ། དེ་མཉམ་ད་རུང་དེ་ལྟར་ཁ་གསལ་དེ་དཔེར་ན་དེ་གི་གནས་ཚུལ་ནང་ག་རེ་ཟེར་ན། དེའི་སྐབས་སུ་ད་ཅིག་2016་སྐབས་སུ་ར་ཤི་ཡའི་ངོས་ནས་ཨ་རིའི་སྲིད་འཛིན་འོས་བསྡུ་ལ་ད་ཅིག་ཐེ་བྱུས་བྱེད་ཀྱི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་དེ་གང་ལྟར་དེའི་སྐབས་སུ་སྲིད་འཛིན་འོས་མི་གང་ལྟར་ཁྲོམ་ལ་རྒྱལ་ཁ་ཐོབ་པའི་ཆེད་དུ་ཐེ་བྱུས་བྱས་ཞེས་གནས་ཚུལ་ཐོན་རོགས། དེར་སོང་ཙང་དེར་གནས་ཚུལ་ཚང་མ་རྫུན་མ་རེད་ཞེས། ད་དུང་གང་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ད་ཅིག་ཁྲོམ་དང་ཧི་ལ་རི་ཁི་ལིན་ཊོན་སུ་གཉིས་ལ་གང་ལྟར་ད་རེས་ཅིག་དམིགས་བསལ་ཕྱོགས་པའི་ལས་ཀ་དེར་གལ་ཆེ་མི་འདུག་གང་ལྟར་ད་ཅིག་ཁྲོམ་ལ་ཐོབ་པའི་དང་ཁྲོམ་ལ་གང་ལྟར་བས་ཅིག་རྒྱལ་ཁ་ཐོབ་པའི་ ཐེ་ཇུས་དེ་གལ་ཆེ་མི་འདུག་ལ། དེ་འདྲ་གང་ལྟར་མོ་རང་པས་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་ཡིན། དེ་འདྲ་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཧན་ད་ག་ཟེར་དེ། ད་ལྟ་མོ་རང་ངོས་ནས་ད་ཅིག་གང་ལྟར་དེ་ཨོ་བྷ་མ་དང་འབྲེལ་བའི་གང་ལྟར་ད་གནས་ཚུལ་སྒང་ལ་བརྟག་དཔྱད་མང་པོ་བྱས་ལོ། ད་དེ་གི་བརྟག་དཔྱད་བྱས་ཚུལ་བས་དེ་ཁ་སང་སྔོན་མ་ནས་འགོ་བཙུགས་བས་དེ་འགོ་བཙུགས་ཡ་གང་ལྟར་བས་དེ་ཡིག་ཆ་དང་དེ་གང་ལྟར་ད་ཅིག་གསང་བའི་གནས་ཚུལ་ཚོ་ལྟ་མཁན་ཁོ་རང་བས་དེ་ཚོགས་པ་ཞིག་ལོགས་ཀ་ཟེར་སོང་། དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་ཚོགས་པ་དེ་གི་ད་ཅིག་ཉམས་ཞིབ་བྱས་ཡོད་འབྲས་བུ་ཐོག་ནས་ཨ་ནི་ད་ལྟ་གི་དཔང་རྟགས་དེ་རག་སོང་ལ། དེ་འདྲ་གང་ལྟར་བས། ད་མོ་རང་གི་འགྲེལ་བརྗོད་འདྲ་བོ་ཅིག་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་ས་རྡོག་རྡོག་གང་ལྟར་ཨོ་བྷ་མ་དང་གང་ལྟར་ཨོ་བྷ་མ་འབྲེལ་བ་བརྒྱུད་དེ་གང་ལྟར་ད་ཅིག་མཐོ་རིམ་འགོ་ཁྲིད་ཚོ་ནས་ཁྲིམས་འགལ་གྱི་ལས་ཀ་ཅིག་བྱས་ཡོད་པའི་དེ་རིགས་གང་ལྟར་ཁོང་ཚོས་བས་ད་དཔང་རྟགས་སོགས་ལ་ཞེ་བོ་ཞིག་གསལ་བོ་འདྲ་བོ་ཅིག་ད་དཔང་རྟགས་གང་དེ་རིགས་གང་ལྟར་བས་འགྲེལ་བཤད་ཞེ་བོ་ཞིག་གང་ལྟར་ཅིག་བརྒྱབ། ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་100%ཨོ་བྷ་མ་ཁྲིམས་ཁང་སླེབས་སྐབས་སུ་ཡང་གང་ལྟར་ཨོ་བྷ་མ་དང་གང་ལྟར་ཅིག་གང་ལྟར་ད་ཅིག་ལན་ཨོ་བྷ་མ་ངོས་ནས་གང་ལྟར་ལན་ཅིག་མ་བརྒྱབ་རང་བརྒྱབ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད། ད་ཡིན་ན་གང་ལྟར་ལན་ག་རེ་བརྒྱབ་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆ་བཞག་ད་དེ་གི་མཉམ་དུ་ད་དུང་དེ་ད་ཏུར་སིལ་ག་པར་ངོས་ནས་ད་ཅིག་ཨོ་བྷ་མ་ངོས་ཁྲིམས་འགལ་ལས་ཀ་བྱས་ཡོད་དེ་རེད། ད་ཅིག་ཡིག་ཆ་མང་པོ་ཞེ་པོ་དེ་ཚོ་དེ་ཡིག་ཆ་ཚོ་ལས་སླ་བོ་ལམ་སང་ང་ད་བས་འགྲེལ་བཤད་ཞིག་རྒྱག་ཐུབ་ཡ་གལ་མི་འདུག་ད་འུ་མདོ་དེར་སོང་ད་དེ་ཚོ་སྐོར་ལ་ངས་ད་དུང་དེ་ད་རྗེས་ལ་ལྟ་རྗེས་ཨ་ནི་སང་ཉིན་བརྙན་ཐུང་ད་ངས་བཤད་ཐབས་ཤེས་ཅིག་གཞན་དེ་སྐབས་ཚང་མ་ཅིག་ཨ་སྐོར་ཕྱིན་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ། ད་བརྙན་ཐུང་ནང་དེར་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚོ་ག་ཟེར་ཏེ། ད་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་ར་སོང་ཙང་ཚང་མས་ཅིག་ག་ཟེར་རོགས་བྱེད། ལགས་སོ། ཐུགས་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།